ད་ནི་ཨ་མི་ཀ་ལོ་གི་ངའི་སློབ་གྲོགས་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ནི་དེ་རིང་འདི་སློབ་ཚན་མཐའ་མ་དེ་རེད། སློབ་ཚན་24། ཨ་མི་ཀ་གི་དེབ་གཉིས་པ། སློབ་ཚན་24་རེད། སློབ་ཚན་24་མ་ཞིག་ཡོད་མ་རེད་ལ། སློབ་ཚན་24་དེ་ཁྲིད་ཚར་ན་ཚར་རེད། འདི་གི་རྒྱབ་ལོགས་ལ་ཡང་བསྐྱར་དེ་བརྡ་སྤྲོད་ཀྱི་སྐོར་ཞིག་ཡོད་རེད། དེ་མ་ཞིག་ཡོད་མ་རེད། ད་འདི་སློབ་ཚན་མཐའ་མ་དེ་རེད། སློབ་ཚན་འདི་ཏོག་ཙམ་ཁག་པོ་འདུག་དེ་ནི་ངས་གང་ཐུབ་ཐུབ་ཁྱེད་རང་ཚོ་སློབ་ཁྲིད་བྱེད་ཡག་གི་ཐབས་ཤེས་འདྲ་བྱེད་གི་ཡིན་གོ། ད་ནི་སློབ་ཚན་འདི་གི་ཁ་བྱང་ལ། Malheureuse au jeu, heureuse en amour ལབ་རེད། དེ་ག་རེ་ལབ་གི་ཡོད་ཟེར་ན། ད་ཕལ་ཆེར་ཁྱེད་རང་ཚོ་ཤེས་གི་ཡོད་ཀྱི་རེད། ད་འདི་ངས་འགྲེལ་བཤད་ག་འདྲ་སེ་རྒྱབ་དགོས་ན། བོད་སྐད་ཀྱི་ནང་ལ་ངས་འདི་འགྲེལ་བཤད་ཡག་ཐག་ཆོད་ཟིག་ངས་རྒྱབ་ཤེས་གི་མི་འདུག་ཁོ་ཚོ་ལབ་གི་རེད། Malheureuse au jeu ཟེར། ཁྱོད་རྩེད་མོ་ག་རེ་ཟེར་དགོས་རེད། རྩེད་མོ་རྩེ། ང་ཚོ་རྩེད་མོ་རྩེ་ཡ་ཟིག་ར། ད་ཅིག་རྟག་པར་ཏ་སི་དང་ང་ཚོ་དེ་ཚོ་རྒྱན་བཞག་དེ་རྩེ་གི་ར། རྟག་པར་ཁྱོད་རྩེད་མོ་རྩེ་ན་ཤོར་འགྲོ་ཉིན། འོ་དེ་ཚོ་གི་མི་དེ་ཡིན་ན་ཡང་ཁོ་ད་རྩེད་མོ་ལ་ཁོ་རྒྱལ་ཁ་འདྲ་བོ་མ་ཐོབ་པ་ཡིན་ནའང་། ཁོ་མི་ཚེ་གི་བརྩེ་བ། བརྩེ་བ་ལ་དཔེ་ཡག་པོ་ཡོད་རེད། མིའི་བརྩེ་བ་ཡོད་ཉིན་དེ་ཚོ་ལ་རྩེད་མོ་རྩེ་ན་ད་ཤོ་རྒྱབ་ཡ་དང་དེ་ཚོ་གི་རྒྱན་བཞག་ཡ་དང་དེ་ཚོ་གི་ད་མ་ཆང་དང་ད་ང་ཚོ་རྩེ་གི་རེད་བ། འོ་གང་ལྟར་ཀྱང་ག་རེ་ལབ་གི་ཡོད་རེད་ཟེར་ན། མིའི་བརྩེ་བ་ཡོད་ཉིན་དེ་ཚོ་ལ་རྩེད་མོ་རྩེ་ན་རྒྱལ་ཁ་ཐོབ་གི་མ་རེད་ཟེར་ཡ་དེ་རེད། ཚིག་རྡོག་རྡོག་དེ་རེད། Malheureuse ཟེར་ན། Heureux ཟེར་ན་སྐྱིད་པོ་རེད། Malheureuse ཟེར་ན་མ་སྐྱིད་པ་རེད། འོ་དེ་བརྩེ་བ་དང་བརྩེ་བ་ལ་ཡག་པོ་ཡོད་ཉིན། བརྩེ་བ་གི་ནང་ནས་ཁོ་སྐྱིད་པོ་སྐྱིད་རྒྱབ་ཉིན་དེ་ཚོ་རྩེད་མོ་རྩེ་ཡ་ཡིན་ན་རྩེད་མོ་གི་ནང་ནས་རྒྱལ་ཁ་ཐོབ་གི་མ་རེད། ཁོ་ཚོ་ཤོར་འགྲོ་གི་རེད། ག་དུས་ན་ཤོར་འགྲོ་གི་རེད་ཟེར་ཡ་དེ་འདྲ་ཞིག་རེད། འོ་ད་འདི་ཁྱེད་རང་ཚོ་བསམ་བློ་ཅིག་བཏང་དགོས་ན། འདི་ངས་འགྲེལ་བཤད་ཏག་ཏག་རྒྱབ་ཤེས་མ་སོང་། ཡིན་ནའང་ད་རྡོག་རྡོག་ལབ་ཡ་དེ་རེད། ག་རེ་ངས་ཡང་བསྐྱར་ཚོད་ལྟ་ཟིག་བྱེད་དགོས། ག་རེ་ཟེར་དགོས་རེད། ད་འདི་ག་འདྲ་སེ་རྒྱབ་དགོས་རེད། བརྩེ་བ། བརྩེ་བ་གི་ནང་ནས་བདེ་སྐྱིད་འཚོལ་མཁན་དེ་ཚོ་ལ། རྩེད་མོ་རྩེ་རྩེ་ཏ་སི་འདྲ་འདྲ་རྩེ་ཡ་ན་རྒྱལ་ཁ་ཐོབ་གི་མ་རེད་ཟེར་ཡ་འདྲ་བོ་ཞིག་རེད། ད་ཚིག་རྡོག་རྡོག་ཟིག་ལབ་ན་དེ་འདྲ་ཞིག་རེད། ད་འདི་ཧྥ་རན་སི་གི་གཏམ་དཔེ་ཟིག་རེད། གཏམ་དཔེ་ཟེར་གོ་ར། འདི་གཏམ་དཔེ་ཟེར་གོ་ར། འོ་འདི་ཧྥ་རན་སི་གི་གཏམ་དཔེ་ཟིག་རེད། འོ་འདི་ཁོ་ཚོ་རྟག་པར་འདུག་སེ་ལབ་གི་རེད། དེ་རིང་གི་འདི་གི་ནང་ལ་དེ་འདྲའི་གི་ཁོ་ཚོ་གི་ལུགས་སྲོལ་སྲོལ་རྒྱུན་གི་སྐད་ཆ་མང་པོ་ཞིག་ཡོང་གི་འདུག་འོ་བྱས་ཙང་དུ་སི་བྱས། ད་ནི་ད། Ça ne va pas, Léa ? Ça ne va pas, Léa ? Tu as l'air bizarre ཟེར། དེ་ག་རེ་ད་ཁོ་ན། ལི་ཡ་ཟེར་དེ་བུ་མོ་ཞིག་རེད། བུ་མོ་ཞིག་གི་མིང་རེད། ཨོ་ལི་ཡ། ག་རེ་བྱས་སོང་ཨེ། ཁྱེད་རང་དེ་ཚོ་ཁེན་ཐེ་འདྲ་བོ་མི་འདུག་ཨེ་ཟེར་ཡ་འདྲ་བོ་ཞིག་རེད། ད་གང་ལྟར་ཀྱང་ལི་ཡ་གི་རྣམ་པ་དེ་གི་མོ་དེ་ཚོ་ད་ཅིག་མ་བདེ་བ་འདྲ་བོ་ཅིག་མོ་གི་རྣམ་འགྱུར་དེ་གི་སྒང་ནས་ཅིག་དེ་ཚོ་མ་འདྲ་བ་ཅིག་བསྟན་གི་ཡོད་ས་རེད། བྱས་ཙང་མོ་གྲོགས་མོ་གི་ལི་ཡ་ཁྱོད་ག་རེ་བྱས་སོང་བ་རེད། ཁྱེད་རང་དེ་ཚོ་ཁེན་ཚ་འདྲ་བོ་འདུག་ཨ་ཟེར། འོ་དུ་སི་སྐད་ཆ་དྲིས་རེད། ད་དེ་གི་ནང་ན་མི་ཤེས་ཡ་གང་མི་འདུག l'air ཟེར་ཡ་དེ་ད་ངས་ཐེངས་མ་100་ལབ་ཡིན། l'air འདྲ་བོ་ཟེར་ཡ་དེ་རེད། འོ་bizarre ཟེར་ན་ཁེན་ཚ་ཟེར་ཡ་དེ་རེད། ཁེན་ཚ་འདྲ་བོ་ཞིག་འདུག་བ། ག་རེ་བྱས་སོང་བ་རེད་ཟེར་ཡ་དེ་གཅིག་བྱས། Regarde mon horoscope ཟེར། Horoscope ཟེར་ཡ་དེ་འདི་ཧྥ་རན་སི་གི་ཚགས་པར་གི་སྒང་རྟག་པར་ཡོང་གི་རེད། Horoscope ཟེར་ཡ་ཞིག་ཡོང་གི་རེད། Horoscope ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་རྩིས་ཟེར་ཡ་ཞིག་མི་འདུག་ང་ཚོ་ལ་ལོ་རྟགས་12་ཡོད་ར། ལོ་རྟགས་12་ཟེར་གི་ར། བྱི་བ་གླང་སྟག་ཡོས་རྟ། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་བྱི་བྱ་ཟེར་ཡ་ཞིག་ར། ལོ་རྟགས་དེ་འདྲ་12་ཡོད་ར། འོ་ཁོ་རང་ཚོ་ར་དེ་ད་ག་ནང་བཞིན་ཡོད་ར། ལོ་རྟགས་12་ཟེར་ཡ་ཞིག་ཡོད་ར། ཡིན་ནའང་ལོ་རྟགས་12་དེ་ང་ཚོ་གི་བྱི་བ་གླང་སྟག་ཡོས་ འབྲུག་སྒྲིལ་རྟ་ལུག་སྤེ་ཤ་དེ་མ་རེད། ཡང་ཁོ་རང་ཚོ་ཅིག་ཡོད་རེད། འོ་དེ་ཁོ་རང་ཚོ་ཉི་མ་རྟག་པར་དེ་རྩིས་འདྲ་བོ་ཅིག་རྒྱབ་གི་རེད། རྩིས་རྒྱབ་བྱས་དེ་ཚགས་པར་གི་སྒང་ཡོང་དེ་དེ་ལྟ་གི་རེད། དེ་རིང་ངའི་ལས་ཀ་དེ་རིང་ག་ནས་འདུག་ནང་ཧ་སང་ཉིན་ག་ནས་འདུག་སང་ཉིན་ཟིན་ན་ཧ་གོ་མེད། ཉི་མ་རྟག་པར་དེ་རིང་ག་ནས་འདུག་ཁོ་ཚོ་དེ་ཅིག་ལྟ་གི་རེད། དེ་གི་མིང་ལ་ཧོ་རོ་སི་ཀོབ་ཟེར་གི་རེད། ད་རྩིས་ཟེར་དེ་རེད། ང་ཚོ་རྩིས་རྒྱག་ཡ་ཟེར་ཅིག་རེད། ང་ཚོ་ར་ཡང་ཅིག་རྩིས་རྒྱབ་བྱས་ངས་ད་ཆང་ས་དང་དེ་འདྲ་ལ་རྩིས་རྒྱབ་གི་འདུག་བ། ག་ཚོ་འོ་དེ་ལ་ཧོ་རོ་སི་ཀོབ་ཟེར་དེ་རྩིས་དེ་རེད། དེ་ཁྱེད་རང་ཚོ་ཧ་གོ་བ་བྱས། བེ་ལི་ཡ། ད་ཁོ་བེ་ལི་ཡ་ཡིན་ཟེར་རེད། བེ་ལི་ཡ་ཟེར་ན་ག་རེ་ཟེར་གོ་ནི་ཟེར་ན་ལུག་ཟེར་གོ་རེད། ལུག་གི་ནང་གི་ལུག་ཕོ། ད་ང་ཚོ་ཨ་མདོ་སྐད་ལ་ཤ་བཟན་ཟེར་གི་རེད། ད་ཡང་གཞན་པ་ནི་ག་འདྲ་ཟེར་གོ་ན་ཧ་གོ་གི་མེད། གང་ལྟར་ཀྱང་ལུག་དེ་ལ་བེ་ལི་ཡ་ཟེར་དེ་ལུག་རེད། ལུག་མུ་ཏོང་ཟེར་ཡ་ཅིག་འདུག་བ། མུ་ཏོང་ཟེར་ན་ལུག་གི་སྤྱིའི་མིང་རེད། བེ་ལི་ཡ་ཟེར་ན་ལུག་གི་ནང་གི་ཕོ་དེ་ལ་བེ་ལི་ཡ་ཟེར་གི་རེད། འོ་བྱས་ཙང་ད་དེ་བྱས་དེ་ད་འདི་ག་བྱས། ཕུ་དང་། ཨོ་གཟབ་གཟབ་བྱེད་དགོས། Les astres ne sont favorables ni en amour ni au travail. དོ་སི་ལ་རེད། དེ་ག་ག་རེ་ལབ་དགོས་ཟེར་ན། རྟགས་མཚན། ད་ལྟ་གི་རྩིས་རྒྱབ་ནོ་གི་ད་ལྟའི་རྟགས་ཟིག་གོ་ར། ད་ལྟའི་གི་རྩིས་རྒྱབ་ནོ་གི་འབྲས་བུ་འདྲ་བོ་དེ། ད་ལྟའི་རྟགས་དེ་ཚོ་ཡག་པོ་མི་འདུག་ཟེར། བརྩེ་བ་ལ་ཡག་པོ་མི་འདུག་ཐག་ལས་ཀ་ལ་ཡག་པོ་མི་འདུག་ཟེར། ད་གཉིས་ཆ་ཕ་བོ་རེ་བལ་མ་རེད་ལ་རེད། ཕ་བོ་རེ་བལ་ཟེར་ན་ཡག་པོ་ཟེར་གི་ཡོད་རེད། Ne sont favorables ni en amour ni au travail ཟེར་ན་ལས་ཀ་དང་བརྩེ་བ་དེ་ཚང་མ་ལ་ད་ཞེ་དྲག་རྟགས་ཡ་མཚན་འདྲ་བོ་དེ་འདྲ་ཡག་པོ་འདྲ་གི་ཤར་གི་མི་འདུག་ཟེར་ཡ་དེ་རེད། དེ་རིང་གི་ཉི་མ་དེ་ཁྱེད་རང་ལ་ཡག་པོ་མི་འདུག་ཟེར། ལས་ཀ་ལ་ཡག་པོ་མི་འདུག་ཟེར། ཁྱེད་རང་གི་བརྩེ་བ། ད་སོ་སོ་གི་དགའ་བོ། སོ་སོ་གི་བཟའ་ཚང་། ནང་མི། འོ་དེ་ཚོ་ཚང་མ་ལ་ཞེ་དྲག་རྟགས་ཡག་པོ་མི་འདུག་ཟེར་ཡ་དེ་རེད། Petit risque de accident ཟེར། Petit ཟེར་ན་ད་ཆུང་ཆུང་རེད། Risque ཟེར་ན་ཉེན་ཁ་ཟེར་ཡ་དེ་རེད། Accident ཟེར་ཡ་དེ། Accident ལབ་ན་དེ་ག་ཟེར་གོ་རེད། སོ་སོ་བསམ་བཞིན་དུ་བྱས་ཡ་མ་ཡིན་པ་གི་དོན་དག་ངན་པ་སོ་སོ་བྱུང་ཡ་འདུག་བ། མཚམས་མཚམས་མི་མོ་དགྲ་བརྡབ་ཡ་ཟེར་ཡོད་འདུག་དང་། ད་ལས་ཀ་ནས་ཡིན་ན་ར་ཅིག་སོ་སོ་གི་ཆེད་དུ་ཟེར་ཡ་མ་ཡིན་རྒྱུ་གི་སོ་སོ་ལ་ཡང་ཉེན་ཁ་གནོད་པ་དེ་འདྲ་བྱུང་ཡ་འདུག་བ། བརྡབ་ཡ་འདྲ་བོ་དང་། ལག་པ་གཏུབ་ཡ་ཟེར་འདྲ་བོ་དང་། རྐང་པ་ཆག་ཡ་ཟེར་འདྲ་བོ། འོ་འདི་ཚོ་ཚང་མ་ལ་ཨག་སི་ཌན་ཟེར་གི་རེད། འོ་དེ་གི་ད་ཁྱོད་དེ་མོ་ཨག་སི་ཌན་དེ་མོ་གི་ཉེས་སྐྱོན་ཟེར་གི་རེད། བརྡབ་སྐྱོན། འོ་དེ་འདྲའི་ཆུང་ཆུང་ཞིག་ཡོང་ཡ་གི་ཉེན་ཁ་འདུག་ཟེར་ཡ་དེ་རེད། Il faut que vous fassiez attention. ད་ཁྱེད་རང་གི་གཟབ་གཟབ་བྱེད་དགོས་གི་འདུག་ཟེར་ཡ་དེ་རེད། ད་དེ་ཧ་གོ་མི་གོ་མི་འདུག་བ། ཨ་ཡེ་ཨ་ཡེ་ཨ་ཡེ་ཟེར་ཡ་དེ་རེད། ང་ཚོ་བོད་པ་གི་དེ་ལ་འུ་ཙི་ཟེར་ཡ་ཅིག་འདུག་བ། འོ་དེ་རེད། ཨ་ཡེ་ཨ་ཡེ་ཟེར་ཡ་དེ། ད་དེ་སྒྲ་རེད། ད་དེ་ཧ་མ་གོ་ཡ་མི་འདུག་ཨ་ཡེ་ཨ་ཡེ་ཨ་ལ་ལ་ལ་ཨ་ལེ་ཨ་ལེ་ཨ་ལེ་ཨ་ཙི་ཨ་ཙི་ཨོ་ཙི་ཨོ་ཙི་ཨོ་ཙི་ཟེར་ཡ་ད་དེ་འདྲ་ཞིག་རེད། ཨེ་མོ་ཨ་ཙི། དེ་ནི་ང་ཟེར། Regarde mon signe ཟེར། དེ་ནི་ངའི་ལོ་རྟགས། signe ཟེར་ཡ་དེ་ལོ་རྟགས་རེད། ངའི་ལོ་རྟགས་ཅིག་ལྟ་ད། Je suis Cancer ཟེར། ངའི་ལོ་རྟགས་ཀན་སེར་ཡིན་ཟེར་གི་རེད། ཀན་སེར་ཟེར་ན་ཁོ་ཚོ་ནང་གི་སྦལ་བ་རེད། སྦལ་བ། ངའི་ལོ་རྟགས་དེ་སྦལ་བ་ཡིན། དེ་ནས་ང་ཅིག་ལྟ་ད་ལ་དེ་རེད། དེ་ནས། Alors, Cancer, vous êtes protégé par Vénus. ཁྱོད་ཡག་པོ་འདུག་ཟེར། Protégé ཟེར་ན་སྲུང་སྐྱོབ་བྱེད་གི་འདུག་ཟེར། Par Vénus། ཝེ་ནུ་སི་ཟེར་ན་སྐར་མ་པ་སངས་རེད། སྐར་མ་པ་སངས། སྐར་མ་པ་སངས་གིས་ཁྱེད་རང་ལ་སྲུང་སྐྱོབ་བྱེད་གི་འདུག་ཟེར། ད་འདི་ཁོ་རང་ཚོ་གི་ཧྥ་རན་སི་གི་ལབ་སྟངས་ཤིག་རེད། ད་འདི་བོད་སྐད་ལ་འདུག་སེ་བསྒྱུར་བཞག་ཡིན་ན། མཚམས་མཚམས་ཅིག་ཁ་མཚར་འདྲ་བོ་ཞིག་འདུག་ཡིན་ན་ཡང་ད་ལྟ་ཁོ་རང་ཚོ་ལབ་སྟངས་ཤིག་རེད། ཁོ་ཚོ་འདུག་སེ་ལབ་གི་རེད། ཁྱོད་སྐར་མ་གཅིག་མ་གཅིག་འགྲིག་གི་སྲུང་སྐྱོབ་བྱེད་གི་འདུག་ཟེར་ཡ་གི་དེ་འདྲ་ཁོ་ཚོ་ལབ་སྟངས་ཡོད་རེད། ད་ཁོ་ཚོ་ཆོས་ལུགས་ཟེར་ན་ར་མ་རེད། ཁོ་ཚོ་གི་ལུགས་སྲོལ་དེ་འདྲ་ཞིག་ཡོད་རེད། སྲོལ་རྒྱུན་འདྲ་ཞིག་རེད། འོ་བྱས་ཙང་ཁྱེད་རང་སྐར་མ་པ་སངས་གིས་སྲུང་སྐྱོབ་བྱེད་གི་འདུག་ཟེར། ཝེ་ནུ་སི་ཟེར་ན་སྐར་མ་པ་སངས་རེད། དེ་ནས། Vous allez faire de nouveaux rencontres. Nouvelle rencontre, nouvelle rencontre ཟེར་ཡ་དེ་ག་ཟེར་དགོས་རེད་ཟེར་ན། rencontre ཟེར་ན་ཐུག་ནོ་རེད་ག་ཁ་ཐུག་ད་ ཁྱེད་རང་དགའ་རོགས་གསར་བ་ཞིག་ལ་ཁ་ཐུག་ས་རེད་ཟེར་ཡ་དེ་རེད། ད་ཚིག་རྡོག་རྡོག་དེ་ཟེར་གི་ན། Vous allez faire de nouvelles rencontres ནི་ཁྱོད་དགའ་རོགས་གསར་བ་ཞིག་ལ་ཁ་ཐུག་ས་རེད་ཟེར་ཡ་དེ་རེད། Et au boulot ཟེར། དེ་ནས་ལས་ཀ་ལ་ཁ་ནས་འདུག་ཟེར་ཡ་དེ་རེད། དེ་ནས་ད་དེ་ཡག་པོ་རེད། དགའ་རོགས་གསར་བ་ཟིག་ཁ་ཐུག་ན་ཡག་ཤོས་རེད། ཡག་པོ་རེད། ཡིན་ན་ཡང་ལས་ཀ་ལ་ཁ་ནས་འདུག་ཟེར། Boulot ཟེར་ཡ་ཅིག་འདུག boulot ཟེར་ཡ་འདི་ལས་ཀ་རེད། ལས་ཀ་ལ་ང་ཚོ་travail ཟེར་གི་འདུག travail ཟེར་ཡ་དེ་ཨོ་ཕི་སི་གི་གཞུང་འབྲེལ་གི་ཡི་གེ་རེད། ཡིག་ཆ་ལ་travail ཟེར་དུས་ནི་འགྲིག་གི་རེད། ཡིན་ནའང་ང་ཚོ་ནམ་རྒྱུན་གི་ཁ་བརྡ་ག་རེ་ཟེར་དགོས་རེད། ཁ་སྐད། ཁ་སྐད་གི་དེ་གི་མིང་ལ་boulot ཟེར་གི་རེད། Boulot ཟེར་ཡ་དེ་ལས་ཀ་ཟེར་གི་ཡོད་རེད། Travail ཟེར་ཡ་དང་boulot ཟེར་གཉིས་དེ་དོན་དག་གཅིག་པ་རེད། འོ་ད་ནི་ངའི་boulot ངའི་ལས་ཀ་ག་ནས་འདུག་ཟེར་ཡ་དེ་རེད། Ça va, travail. Vous êtes très apprécié par vos supérieurs ཟེར་ཡ་དེ་རེད། Apprécié ཟེར་ཡ་དེ་ག་རེ་ཟེར་དགོས་རེད། རེ་བ་མ་འོངས་པ་གི་ཁྱེད་རང་གི་ལས་ཀ་དེ་ལ་རེ་བ་ཤུགས་ཆེན་པོ་བྱེད་གི་འདུག་ཟེར་གི་སྐད་ཆ་ཞིག་རེད། Par vos supérieurs. Supérieurs ཟེར་ན་ག་རེ་ཟེར་དགོས་ན། འདི་གི་ནང་ནས་དཔོན་པོ། དཔོན་པོ། ང་ཚོ་གི་patron། ལས་ཀ་གི་དཔོན་པོ་ཡོད་ར། ང་ཚོ་ལས་ཀ་དཔོན་པོ་ཟེར་གོ་ར། ལས་ཀ་གི་དཔོན་པོ་དེ་གི་ཁྱེད་རང་གི་ལས་ཀ་དེ་མ་འོངས་ན་ཡག་པོ་ཆགས་ཡ་ལ་ཤུགས་རྒྱབ་གི་འདུག་ཟེར་ཡ་གི་སྐད་ཆ་རེད། རྡོག་རྡོག Excellente perspective ཟེར་ཡ་དེ་རེད། འོ་ད་དེ་སྨོན་འདུན་ཡག་པོ་འདུག་ཟེར་ཡ་འདྲ་བོ་སྐད་ཆ་དེ་འདྲ་ཞིག་རེད། ད་དེ་མ་གཅིག་ངས་ཞིབ་ཕྲ་ཞིབ་ཕྲ་ལབ་ཤེས་གི་མི་འདུག་དེ་འོ་འདུག་སེ་བྱས། ད་ནི་ད་alors གཉིས་པ་དེ་རེད། Alors les de Renault ཟེར། ད་ཁོ་ཚོ་མི་ཁ་ཤས་ཚོགས་གི་ཡོད་ས་ར་མཉམ་དུ། Renault ཟེར་མཁན་ཟིག་ག་མི་གཉིས་ཡོད་རེད་ཟེར། དེ་བཟང་གོ་འདུག Renault Victor, Renault Bernard ཟེར་ཡ་དང་Renault གཅིག་གཅིག་Renault གཉིས། Renault ཟེར་ཡ་ཟིག་ག་མི་གཉིས་ཡོད་རེད་ཟེར། ད་ནི་ད་Yukiko ཡོད་རེད་ཟེར། ད་ནི་ses filles ཟེར། ད་ནི་མོ་གི་བུ་མོ་དེ་ཡོད་རེད་ཟེར། མོ་བུ་མོ་ད་ཁ་ཤས་ཡོད་ན་གཉིས་ཡོད་ན་གསུམ་ཡོད་ན་གང་དེ་མོ་གི་བུ་མོ་དེ་ཚོ་ཡོད་རེད་ཟེར། Martha། དེ་ནས་Martha ཡོད་རེད་ཟེར། འདི་ཚང་མ་མི་གི་མིང་རེད། Paul ཡོད་རེད་ཟེར། Léo ཡོད་རེད་ཟེར། Jean ཡོད་རེད་ཟེར། Julie ཡོད་རེད། Nous deux། དེ་ནས་ང་རང་གཉིས་ཆ་ཡོད་རེད་ཟེར། དེ་ནས་mamie། རྨོ་མོ་ལགས་ཡོད་རེད་ཟེར། Oh zut, ça fait 13 en tout ཟེར། ཨ་ཨ་zut ཟེར། Merde ཟེར་ཡ་དེ་རེད། Zut ཟེར་ཡ་དེ་merde ཟེར་ཡ་དེ་གི་ཞེ་ས་འདྲ་བོ་ཞིག་རེད་ད། ང་ཚོ་མི་13འདུག་ཟེར། ཧྥ་རན་སི་གི་13། གྲངས་ཀ་13དེ་རྣམ་རྟོག་ལ་བརྩི་གི་རེད། དཔེར་ན་མགྲོན་ཁང་འདྲ་བོ་ཡིན་ན་མགྲོན་ཁང་ནང་ན་ཁང་པ་13། ནམ་བར་13ཟེར་ཡ་ཞིག་ཡོད་པ་མ་རེད། དེ་ག་ནང་བཞིན་བང་རྡོག་དེ་13ཟེར་ན། ཁོང་ཚོ་རྣམ་རྟོག་བརྩི་གི་རེད། གང་ལྟར་ཀྱང་13། གྲངས་ཀ་13དེ་ཧྥ་རན་སི་གི་རྣམ་རྟོག་བརྩི་གི་རེད། བྱས་ཙང་འོ་ཁོ་ཚོ་དེ་ཚོ་ཚང་མ་བརྩི་ཡོང་དུས་སྒང་ལ་མི་13ཏག་ཏག་འདུག་བ། འོ་བྱས་ཙང་shit ཟེར་ཡ་དེ་རེད། ད་zut། ང་ཚོ་མི་13འདུག་ཟེར་ཡ་དེ་རེད། ད་དེ་རྣམ་རྟོག་བརྩི་གི་ཡོད་རེད་ཁོ། ད་རེད་རྡོག་རྡོག་ད་ནི་oh non, 13 à table, impossible ཟེར། མི་13གི་མཉམ་དུ་ཁ་ལག་ཟ་དགོས་ནི་རེད། À table ཟེར་ཡ་དེ་ཁ་ལག་ཟ་ཡ་དོན་དག་རེད། Impossible ཟེར། དེ་འདྲ་ཡོང་གི་མ་རེད་ཟེར། Tu n'as pas une idée pour un quatorzième ཟེར། ད་ང་ཚོ་མི་14ལོང་ཡ་ལ་ཁྱེད་རང་ལ་ཐབས་ཤེས་འདྲ་མི་འདུག་བས་ཟེར། འོ་དོ་སི་སྐད་ཆ་བྱས་ཏེ། དེ་ནས་གཞན་པ་དེ་གི་le nouveau voisin de en face, il a l'air sympa, on l'invite, on l'invite. དེ་ནས་ད་ང་ཚོ་ཁྱིམ་མཚེས་གསར་པ་དེ། Nouveau voisin ཟེར་ན་ཁྱིམ་མཚེས་གསར་པ། En face ཟེར་ང་ཚོ་ཁ་ཐུག་ལ་བསྡད་མཁན་གི་ཁྱིམ་མཚེས་གསར་པ་དེ། L'air sympa ཟེར། མི་ཡག་པོ་འདྲ་བོ་ཞིག་འདུག་བ། ཁོ་སྐད་བཏང་གི་ཡིན་པས་ཟེར་དུས་བྲིས་རེད། གལ་ཏེ་ཁོ་སླེབས་སོང་ན་ད་མི་14ལ་འགྲོ་གི་ར། ད་13ནས་ཕར་བརྒལ་སོང་ར། འོ་བྱས་ཙང་ཏོག་ཙམ་སྐད་ཆ་དྲིས་རེད། འོ་ཏོག་ཙམ་བྱས། ད་ནི་གསུམ་པ་དེ་བྱས། Tiens, écoute, vendredi 13 ཟེར། འོ་དེ་རིང་vendredi རེད་ཟེར། ད་vendredi ཟེར་ན་ཤེས་ག་ཟེར། གཟའ་པ་སངས་ཟེར་གོ་རེད། གཟའ་པ་སངས་13། ཁོ་ཚོ་གི་ རྣམ་པར་13་དེ་རྣམ་རྟོག་བརྩི་གི་རེད། དེ་གི་ལྷག་པར་དུ་བང་ལྡོག་དེ་ཐག་ཟིན་ན་ལྷག་པར་དུ་རྣམ་རྟོག་བརྩི་གི་རེད་ཁོ་ཚོ་གི། པ་སངས་གཟའ་པ་སངས་13་ལ་ད་མཚམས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 ་ཟླ་བ་དེ་ཁེ་གི་འདུག་བང་ལྡོག་དེ་ཐག་ཟིན་སེ་ཁེ་ཡོང་དེ་གང་ལ་ཁོ་ཚོ་དཔེ་རྣམ་རྟོག་བརྩི་གི་རེད། ཐེན་ཨེ་ཀུ་ཏི་སེ། དེ་རིང་བང་ལྡོག་དེ་ཐག་ཟིན་རེད། ད་གཟའ་པ་སངས་ཚེས་13་གྱི་གཟའ་པ་སངས་ཁེ་ཚ། ཐེག་དུ་ལོ་ཏུ་ཨེག་སེབ་སོན་ནལ་མོང་ཟེར། ཡིན་ནའང་ཚ་ཀེར་འགྱོ་ང་ཚོ་གི་ལོ་ཏུ་ཐོག་གོ་ཟེར། རྒྱན་ཤོག་ཟིག་ཐོག་གོ་ཡིན་པས་ཟེར། ཡང་ཁོ་ཚོ་འདི་དེ་ཅིག་ཁེ་མཚན་རེ་ཞིག་རེད། བང་ལྡོག་དེ་ཐག་འདི་རྣམ་རྟོག་བརྩི་གི་རེད། དེའི་ནང་གི་རྣམ་རྟོག་བརྩི་ན་ཉི་མ་འདི་ལ་ད་རྒྱན་ཤོག་ཐོག་ན་ཐོབ་གི་རེད་ཟེར། དེ་མོ་ན་ཡང་བསྐྱར་ལབ་སྟངས་ཤིག་ཡང་ཡོད་རེད། ཅེ་གི་ཆ་ཚང་ཁོ་ཚོ་གི་དེ་རིང་ང་ཚོ་རྒྱན་ཤོག་ཐོག་གི་འགྱོ་གི་ཟེར། 18 millions d'euros en jeu ཟེར། ཡོ་རོ་ས་ཡ་18་འདུག་ཟེར། དེ་རིང་འགྱོ་ལྟ་གི་ཡིན་པས་ཟེར། Bof, non. Moi, je ne gagne jamais ཟེར། ངས་ད་བྱེད་གི་མེད་ཟེར། ང་ད་རྩེད་མོ་ལ་ནམ་ཡིན་ན་རྩེད་མོ་རྩེ་ན་དེ་རྒྱན་ཤོག་ཐོབ་གི་མ་རེད་ཟེར། Je perds toujours ཟེར། ག་དུས་ཡིན་ན་ད་ངས་ཤོར་ཤོར་པ་རེད་ཟེར། ང་ཐོབ་གི་མ་རེད་ཟེར་ཡ་དེ་རེད། Allez, ce n'est pas grave ཟེར། ད་འགྲོ་ཨ་ཡིན་ད་འགྲོ་ད་སྐད་ཆ་གི་མ་རེད་ད་ཟེར། Malheureuse au jeu, heureuse en amour ཟེར། བརྩེ་བ་ལ་ནང་འཐོམ་བསྡད་མྱོང་གི་བརྩེ་བ་གི་བདེ་སྐྱིད་སྤྲད་ཉིན་དེ་ཚོ་ལ། རྩེད་མོ་གི་རྒྱལ་ཁ་ཐོབ་གི་མ་རེད་དེ། ཡིན་ནའང་ད་གལ་ཆེན་པོ་མ་རེད། ང་ཚོ་འགྲོ་དགོས་ཟེར་ཡ་དེ་རེད། དེ་ནས་བཞི་བ་དེ་རེད། བཞི་བ་དེ་Dans un magasin ཟེར་ཡ་དེ་རེད། དེ་ནས་ཁོང་ཚོ་ད་ཉོ་ཆ་རྒྱབ་གི་ཚོང་ཁང་གི་ནང་འགྲོ་སོང་ར། Tiens, tiens ཟེར་ན་ལྟ་ད་ཟེར་ཡ་འདྲ་བོ་ཞིག་རེད། Regarde ce petit cadeau en argent ཟེར། J'ai envie de les acheter pour Gabriel et Ben. Je suis invité chez eux demain soir ཟེར། ཨེ་དེ་ད་ནི་གྲི། དངུལ་གི་བཟོ་རྒྱུ་གི་གྲི། Couteau ཟེར་ན་གྲི་རེད་བ། En argent ཟེར་ན་དངུལ་ལས་བཟོ་རྒྱུ། En or ཟེར་ན་གསེར་ལས་བཟོ་རྒྱུ། འོ་དེ་ལ་ད་en ཟེར་དུས་སུ་ལབ་གི་རེད། གང་ལྟར་ཀྱང་དངུལ་ལས་བཟོ་རྒྱུ་གི་གྲི་འདི་འདྲ་ཞིག་འདུག་འདི་ཡག་པོ་མི་འདུག་ཨེ་ཟེར། J'ai l'envie de les acheter ཟེར། Les ཟེར་ཡ་དེ་གི་ག་རེ་ཟེར་གོ་གི་ན་གྲི་ཟེར་གི་ཡོད་རེད། འོ་ཡ་གྲི་དེ་བསྟན་གི་ཡོད་རེད། འོ་ངས་དེ་ཚོ་ཉོ་གི་ཡིན་ཟེར། སུ་ལ་ཉོ་གི་ཡིན་ཟེར་ན་ག་བྷི་རི་ཡེལ་དང་བེན་གཉིས་ལ་ཉོ་གི་ཡིན་ཟེར། ག་རེ་ཟེར་ན་སང་ཉིན་དགོང་དག་ཁོ་ཚོ་ང་མགྲོན་འབོད་བྱས་ཡོད། དེ་ན་ད་ངས་ཁོ་གཉིས་ལ་cadeau རྔན་པ་ཟིག་ཉོ་འགྲོ་དགོས་གི་ཡོད་ཟེར། རྔན་པ་དེ་ལ་ད་ང་ད་ག་དངུལ་གི་གྲི་དེ་ཉོས་སོང་ན་ག་འདྲ་འདུག་ཟེར་ཡ་དེ་རེད། Ça leur plaira ཟེར། ཨོ། Ça ཟེར་ཡ་དེ་གི་ད་གི་གྲི་དེ་བསྟན་གི་ཡོད་རེད། Leur ཟེར་ཡ་དེ་གི་ག་བྷི་རི་ཡེལ་དང་བེན་གཉིས་ཀ་བསྟན་གི་ཡོད་རེད། Plaira ཟེར་ན་ཁོ་གཉིས་དགའ་གི་རེད་ཟེར་ཡ་དེ་རེད། ཨོ། Ça leur plaira ཟེར་ཡ་དེ་གི་Ça གི་གྲི། Leur ཟེར་ཡ་དེ་གི་ག་བྷི་རི་ཡེལ་དང་བེན། Plaira ཟེར་ཡ་དེ་ད་དེར་ཁོ་གཉིས་འདི་དེ་གི་ཁོ་རང་གཉིས་པོས་དགའ་གི་རེད་ཟེར་ཡ་ཅིག་རེད། Tu es fou ཟེར། ཨེ་ཁྱོད་སྨྱོན་པ་ཆགས་མ་རེད་ཟེར། Fou ཟེར་དེ་སྨྱོན་པ་རེད། ཁྱོད་སྨྱོན་པ་ཆགས་མ་རེད་ཟེར། On n'offre jamais de cadeau, ça coupe l'amitié ཟེར་གི་རེད། དེ་ལ་ཡང་སྒྲུང་ཞིག་ཡོད་རེད། ཧྥ་རན་སི་གི་མི་གི་ཕན་ཚུན་ལ་རྔན་པ་སྤྲད་ན་རྔན་པ་ལ་གྲི་སྤྲད་གི་མ་རེད། གྲི་སྤྲད་བཞག་ཡིན་ན་ཁོ་རང་གཉིས་ཀྱི་བརྩེ་བ་དེ་གྲི་གིས་བཅད་བཞག་གི་རེད་ཟེར། གྲི་གིས་གཏུབ་བཞག་གི་རེད་ཟེར། གྲོགས་པོ་གི་བརྩེ་བ་གཏུབ་བཞག་གི་རེད་ཟེར། གྲི་གིས་བྱས་ཙང་གྲི་རྔན་པ་ལ་སྤྲད་ཡ་ཡོད་མ་རེད་ཟེར། ཁོ་ཚོ་དང་འདྲ་གི་རྣམ་རྟོག་བྱེད་གི་རེད། གལ་ཏེ་མི་གཅིག་གིས་ཁྱོད་ལ་རྔན་པ་གྲི་ཞིག་སྤྲད་ཡ་ན་ཁྱེད་རང་གི་ཕར་ཕྱོགས་སང་ཐིམ་ཁ་ཤས་སྤྲད་ཡི་སྲོལ་འདྲ་བོ་དེ་ཞིག་ཉོས་སྲོལ་འདྲ་བོ་དེ་ཚོ་བྱེད་གི་རེད། དེ་ཚོ་ཁོ་ཚོ་གི་གྲི་རྔན་པ་སྤྲད་ཡ་འདི་སོ་སོ་གྲོགས་པོ་གི་འབྲེལ་བ་བཅད་གི་རེད་ཟེར། དེ་གི་རྣམ་རྟོག་གི་གྲི་རྔན་པ་སྤྲད་གི་མ་རེད། བྱས་ཙང་ཁྱོད་སྨྱོན་པ་ཆགས་རེད་པས། ང་ཚོ་གི་གྲི་དེ་ག་དུས་ཡིན་ན་རྔན་པ་སྤྲད་གི་མ་རེད། གྲི་སྤྲད་གི་མ་རེད། དེ་གི་ག་རེ་ཅིག་བཞག་གི་རེད་ཟེར་ན་ང་ཚོ་གི་Ça ཟེར་ཡ་དེ་གི་གྲི་བསྟན་གི་ཡོད་རེད། Couper ཟེར་ན་བཅད་བཞག་རེད། Amitié ཟེར་ན་གྲོགས་པོ་གི་འབྲེལ་བ་ཟེར་གི་རེད། འོ་དེ་གི་གྲི་སྤྲད་ཡིན་ན་གྲི་དེ་གི་གྲོགས་པོ་གི་འབྲེལ་བ་བཅད་བཞག་གི་རེད་ཟེར་གི་ཡོད་རེད། དེ་གཅིག་བྱས། Tu crois ཟེར། ཨ་ལ་དངོས་གནས་རེད་པས་ཟེར། དེ་འདྲ་རེད་པས་ཟེར། Oh zut, j'ai fait tomber མེ་ཝ། འོ་དེ་གི་ལབ་གི་ལབ་གི་ཨོ་ཟུ་ཙི། མེ་ཝ་ཟེར་ན་ཧ་གི་རེད། ངོ་ལྟ། མེ་ལོང་། ཨ། ཤེད། ངས་མེ་ལོང་ཟིག་པ་གཏོང་པས་ཟེར་ན་ལག་ནས་ཤོར་ཅི་མར་བརྡབས་སོང་ཟེར་ཡ་རེད། Elle est cassée ཟེར་དེ་བཅག་སོང་ཟེར། མེ་ལོང་དེ་བཅག་སོང་ཟེར་ཡ་རེད། དེ་གཅིག་བྱས། Oh, sept ans de malheur ཟེར། དཔེ་སེམས་སྐྱོ་པ་གི་རེད་ཟེར། ད་སེམས་དཔེ་སྐྱོ་དགོས་ཡ་རེད་ཟེར། འདྲ་བོ་དེ་འདྲ་ཞིག་རེད། ལོ་མང་པོ་ལ་སེམས་པ་སྐྱོ་དགོས་ཡ་ཞིག་རེད་ཟེར། འདིར་དེ་ཡང་ཁོ་ཚོ་གི་ཡང་རྣམ་རྟོག་རེད། ཧྥ་རན་སི་གི་འདི་ཡང་རྣམ་རྟོག་ཡིན་ས་རེད། ཡིན་ན་འདི་གི་སྒྲུང་དེ་ངས་ཏག་ཏག་ཤེས་གི་མེད། དེ་གི་ངས་ད་སྐྱག་རྫུན་ལབ་གི་མིན། ད་དེ་ཏག་ཏག་ངས་ཧ་གོ་མ་སོང་། ཁྱེད་རང་ཚོ་གི་མེ་ཝ་ད་གི་མེ་ལོང་དེ་བརྡབས་སོང་ན། མེ་ལོང་བཅག་བཞག་ཡིན་ན་དེ་ཁོ་རང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། ཅིག་རྣམ་རྟོག་འདྲ་བོ་བྱེད་ཡ་གི་སྒྲུང་ཞིག་ཡོད་ས་རེད། དེ་ངས་ཤེས་གི་མེད། ད་མ་ཤེས་ན་རྫུན་ལབ་ཀྱི་ཆོ་ཡོད་མ་རེད། རྫུན་ལབ་གི་མེད། རྗེས་མ་ཁྱེད་རང་ཚོ་ཧྥ་རན་སི་གི་མི་དེ་འདྲ་ལ་སྐད་ཆ་དྲིས་དགོས། ད་རྡོག་རྡོག་དོན་དག་དེ་དེ་འདྲ་ཞིག་རེད། འོ་དོ་སི་ཅི། Et 10 euros pour le miroir, mademoiselle ཟེར། འོ་འདི་ལ་མེ་ཝ་འདི་ལ་སྒོར་མོ་10་རེད་ད་ཟེར་ཡ་ཅིག་སྐད་ཆ་ཞིག་འདྲ་བོ་ཞིག་རེད། འོ་ད་དོ་སི་ཅི། དེ་ནས་ཚ་ཅེ་ཤོག་ཐུགས་རྗེ་ཆེ།